ཐོག་མ་དེ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་ཐོག་མ་དེ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ད་རིང་ངེད་ཀྱི་བརྙན་ཐུང་འདི་ལྟ་དུས་ཁྱོད་ཚོ་བརྗོད་གཞི་ལ་ལྟ་ནས་ཁྱོད་ཚོ་མཁྱེན་ཚར་ཡོད་ཀྱི་རེད་ཡ། མཐའ་མ་རུ་ཆགས་ཀྱི་འདུག་ར། ཨ་ནི་རྒྱུ་མཚན་འདི་ད་ཁ་ལོག་ད་རྒྱུ་མཚན་འདུག་ལབ་ན་ད། ད་ཡུ་ཊུབ་དངོས་གནས་བཟོས་དེ་ཡ། དཀའ་ལས་ཁག་ཏུ་ཁག་ཏུ་ཁག་ཏུ་རེད། སྔོན་མ་སི་ཊར་ཊིང་དེ་བ་ད་ང་ལ་ཚང་མ་ཡག་པོ་ལབ་དེ་ངས་འདི་རྐྱང་རྐྱང་ལས་ར། ཨ་ནི་ཁར་ས་ད་ཕྱིས་སུ་ད་ང་རང་ནོར་ཡིན་ས་རེད་ད། འདྲ་མི་འདྲ་ལག་པ་འཆང་བ་འདི་བྱེད་ར། ཨ་ནི་བརྗོད་གཞི་འདྲ་མི་འདྲ་ག་ལ་སྐད་ཆ་བཤད་འདི་བྱེད་ར། སློབ་གསོའི་དགེ་རྒན་ད་མང་པོ་སླེབས་སོང་ར། སློབ་གསོའི་དགེ་རྒན་མང་པོ་སླེབས་སོང་། ཨེ་འདྲ་མ་བྱེད་ཨེ་འདྲ་བྱེད་ན་ཁྱོད་རང་ཉམས་ཀྱི་རེད་རྗེས་མ། ཁ་ལོར་ཁྱོད་རང་མ་སྐྱིད་པ་ཡོང་གི་རེད། མ་དགའ་མཁན་མང་པོ་སླེབས་ཀྱི་རེད། ཁོང་ཚོ་གིས་ལབ་རེད། ཡིན་ནའི་ངས་སྐད་ཆ་མ་ཉན་ནས་མུ་མཐུད་ནས་འདུག་མཐུད་མཐུད་མཐུད་བཟོས་རྐྱང་བྱེད་ད་ང་རང་གིས་ད། ལབ་སོང་ར། ང་རང་སྤུན་ཀྱག་ཅིག་གིས་ག་རེ་ཟ། སྙིང་རྗེ་ཁོ་རང་ཡིན་ད་བེད་ཁོ་ར། ཉི་མ་རྟག་པར་ང་བསླབ་བྱ་རྒྱག་གི་འདུག་ཡ། ཁྱོད་རང་ཞེ་པོ་དྲང་ཐོག་ཧོ་མ་བྱེད་ལབ་རེད་འདུག་ང་རང་པཱ་ལགས་ཨ་མ་སུན་ནས་ལབ་རེད་ཡ། ཁྱོད་རང་འདི་བརྙན་ཐུང་བཟོས་དྲང་པོ་དང་འདི་སྐད་ཆ་དྲང་ཐོག་ཧོ་མ་བྱེད་ལབ་རེད། ག་ཅི་ལབ་ན་དེང་སང་དྲང་པོ་བཤད་མཁན་འདི་ཚོ་སྤྱི་ཚོགས་ནང་ད་སྨྱོན་པ་འདྲ་བརྩི་དགོས་རེད་ལབ་སོང་ར། ང་ད་ཡིད་ཆེས་མེད་ལབ་ར། འདི་འདྲ་ལབ་ཡ། དེང་སང་དྲང་པོ་བཤད་མཁན་ལྟ་དང་ལབ་དཔེ་ཁ་ཤས་ཤིག་དྲངས་སོང་ར། ཁོང་ཚོ་སྤྱི་ཚོགས་ནང་ལྟ་དང་མི་དེ་ཚོ་གིས་སྨྱོན་པ་སྨྱོན་པ་ལབ་ཀྱི་རེད་ལབ་སོང་ར། ཁྱོད་རང་ལ་སྨྱོན་པ་བཟོ་གི་རེད་ཟེར། ད་དུང་དཔེ་བཞག་སོང་འདི་མི་ཁ་ཤས་ཅིག་གི་མིང་བགྲངས་ནས་དཔེ་བཞག་སོང་ར། ང་རང་དེ་འདྲ་ལབ་ང་ཁོང་ཚོ་གིས་ཁོང་ཚོ་འདྲ་བོ་ད་ང་མིང་ཆེ་ཚད་ཀྱི་མ་རེད་ལབ་ར། སྙིང་རྗེ། ཁོང་ཚོ་ཡིན་ད་སྐད་ཆ་དྲང་པོ་བཤད་ཀྱི་ཡོད་ཟེར་ར། དྲང་པོ་བཤད་བྱས་ནི་མི་ཚོ་སྐད་ཆ་དྲང་པོ་དྲང་པོ་བཤད་དུས་ཏོག་ཙམ་ག་རེ་ཟ། ཆོབ་ལངས་ནས་བཤད་ཐུབ་མི་འདུག་དྲང་པོ་སྐད་ཆ་དྲང་པོ་ག་དུས་ནས་མི་འདུག་ཏོག་ཙམ་རྣམ་འགྱུར་ཁ་ལོར་དང་དྲག་ཏུ་ཧའུ་བྱས་འདྲ་འདྲ་བྱས་ནས་སྟོན་བྱས་ནས་སྐད་ཆ་བཤད་དུས་མི་མང་པོ་ཅིག་རྣ་བར་འགྲོ་གི་མི་འདུག་སྙིང་རྗེ། ད་འདི་འཇིག་རྟེན་གྱི་ཁྱད་ཆོས་རེད་དོ། ང་རང་སྔོན་ལ་ཧ་གོ་མ་སོང་། ད་ཧ་གོ་ཚར་ཟེར་ར། ཡིན་པ་ཡིན་ནའི་ད་ཕྱིས་དྲགས་ཚར་ཟེར་ཡ། ཨ་ནི་ཁོང་ཚོ་ཡིན་འདྲའི་ལ་ལ་ལ་སྙིང་རྗེ་དང་ངེད་ཀྱི་ག་རེ་ཟ། ཉན་གོ་མ་རེད། ནམ་རྒྱུན་ཉན་གོ་མ་རེད། ད་ཚར་གཅིག་ཉན་ཡོད་མ་རེད། གཉིས་ཉན་ཡོད་མ་རེད། གསུམ་ཁྱོད་ཚོ་མཐོང་ཡོད་རེད། ངེད་ཀྱི་ག་རེ་ག་རེ་ག་ལ་སྐད་ཆ་བཤད་ས་ཁྱོད་ཚོ་ལྷག་ས་ཧ་གོ་མ་རེད། ད་བོད་ཡ་རབས་ཀྱི་མི་མང་ཡོད་ར། སྙིང་རྗེ་ཁྱོད་ཚོ་ང་ལ་རྒྱབ་སྐྱོར་ཡོད་ཡག་པོ་གནང་བསྡད་ཡོད་རེད། ད་ལྟ་བར་དུ་གནང་བསྡད་ཡོད་རེད། མུ་མཐུད་ནས་གནང་གི་རེད། ང་ཧ་གོ་ཡོད་ར། ད་ཡིན་པ་ཡིན་ནའི་ད་བརྙན་ཐུང་བཟོས་དུས་དཔེ་དཀའ་ལས་འདུག་ལབ་ཡོད་ར། མཚན་མོ་གཉིད་ཡག་པོ་ཤོར་གི་མི་འདུག་ག་ཅི་ལབ་ན་མཆན་གཅིག་གཅིག་བློ་ལ་ཁ་ལོར་ད་སླེབས་ཀྱི་མི་འདུག་ཨ་ནི་ག་རེ་ཟ་དཔེ་སེམས་པ་བུ་ཚ་དོག་པོ་ཆགས། གཉིད་ལས་ལོང་མ་ཤོར། ད་དེང་སང་ལྟ་དང་ང་རང་ལུས་པོ་ལྟ་དང་ར་ཏིས་སྐམ་ཡོད་ར། སྔོན་མ་ང་རྒྱགས་པ་ཡོད་ཨ། འོན་ཏེ་གི་དངངས་སྐྲག་དང་སེམས་ཁྲལ་དང་འདི་ཚོ་གི་ད་ཚང་མ་མཆན་གཅིག་གཅིག་ཀླད་པ་ནས་ཤར་སླེབས་འདུག་ར། ང་བྱེད་ཐུབ་མི་འདུག་ག་ལེ་རེད། མཁྲེགས་པོ་ལས་ར་མཁྲེགས་པོ་བྱས་ཅིག་ཡ་མེད་བཏང་ལས་དང་ང་ཡ་མེད་བཏང་ཤེས་མི་འདུག་ཁ་ཤས་ལབ་ཀྱི་འདུག་ར། ཡ་མེད་བཏང་ཧེ་ཊར་དེ་རྣ་བ་མ་སྤྲོད་མཁན་མང་པོ་སླེབས་ཀྱི་རེད། མ་དགའ་མཁན་མང་པོ་སླེབས་ཀྱི་རེད། ཨེ་འདྲ་ཨེ་འདྲ་བྱས་ནས་ད་ངེད་ཀྱི་སྐད་ཆ་མ་ཉན་ནས་མུ་མཐུད་ནས་བཟོས་ར། ད་ཡིན་པ་ནས་ད་ང་ད་འགྲིག་ལས་བྱོས། ཁ་ཆེ་ངའི་མི་ཚེ་དེ་ཁ་ལོག་ར་ད། ང་ཚོ་འཇིག་རྟེན་འདི་འཁོར་བ་འཇིག་རྟེན་འདི་སྡུག་བསྔལ་གྱིས་བཏུམས་བཞག་ཡོད་ར། ང་ཧ་གོ་ཡོད་ར། ཡིན་པ་ནས་ད་སྡུག་བསྔལ་ད་ཁ་ལོག་ར་ད་ང་རང་གིས་བཟོས་ཡོད་དུ་ཡ། ད་བརྙན་ཐུང་བཟོས་བྱེད་མི་འདི་ཡང་ད་སྡུག་བསྔལ་འདི་ཚོ་ངེད་ཀྱིས་བརྙན་ཐུང་མ་བཟོས་ན་ང་ལ་སྡུག་བསྔལ་འདི་ཚོ་རག་གི་མ་རེད་ཡ། སྡུག་བསྔལ་ཡོད་རེད་ད་ཡ། བརྙན་ཐུང་མ་བཟོས་ན་སྡུག་བསྔལ་སླེབས་ཡིན་པ་ནས་བརྙན་ཐུང་བཟོས་བྱས་ཡང་སྡུག་བསྔལ་ཆོད་མི་དགོས་ད། ཁ་ལོག་ར་ད་ང་རང་གིས་ང་རང་ལ་རག་ཡ་མི་དགོས་ར། ང་རང་གཡོལ་ཐབས་བྱེད་ཡོད་ར། དེ་ཚོ་ཡ་དེ་ཚོ་ང་རང་གིས་ཁ་ལོག་ར་ད་བརྙན་ཐུང་བཟོས་བྱས་དེ་འདུག་སླེབས་འདུག་ར། སྡུག་བསྔལ་དེ་ཚོ་ང་དགོས་མི་འདུག་ར། ཨ་ནི་ཁྱོད་ཚོ་དྲན་གྱི་ཡོད་ཀྱི་ད་ད་ལྟ་མཆན་སྐྱོན་མི་འདུག་ཡང་ཁོ་གིས་མཆན་སྐྱོན་མེད་ཀྱི་བཟོས་བྱས་ལས་ད་ཁྱད་པར་མི་འདུག་ག་ཅི་ལབ་ན་ད་ད་འདི་ངས་ཅིག་ལྟད་མོ་མཐའ་མ་འགྲོ་ཆགས་ཀྱི་འདུག་ར། འོན་ཏེ་ད་ང་ཉན་ཐུབ་མི་འདུག་ཁྱོད་ཚོ་སྐད་ཆ་ཚིག་སྡུག་ཅག་གཅིག་གཅིག་ཁྱོད་ཚོ་ལབ་རྒྱུ་དེ་ཚོ་དཔེ་སེམས་ལ་ཕོག་བྱེད་ར། ཨ་ནི་བཞག་ཐུབ་མི་འདུག་ར། དངོས་གནས་འོ་ར་བཞག་མ་ཐུབ། ཨ་ནི་ད་བཞག་བཞག་དྲན། བརྙན་ཐུང་བཟོས་བད་ཁོ་ར་མཚམས་བཞག་དྲན་ཟེར། ག་ཅི་ལ་བརྙན་ཐུང་བཟོས་བྱེད་མི་འདུག་ཁ་ལོར་ད་ཟླ་བ་ལ་ག་ཚོད་ད། སྟོང་ཕྲག་10 20 30 40 50 འདི་མི་ཚེ་འཁྱོལ་མ་རོགས་ཡ། འདི་གམ་ས་ཅིག་ཧང་སང་ཡ་འགྲོ་ག་རེ་དགོས་ཀྱི་མི་འདུག་ར། ཨ་ནི་བརྙན་ཐུང་བཟོས་ཅིག་བརྙན་ཁ་ལོར་བརྙན་པ་ལོར། གླ་ཆ་ཡག་པོ་རེད་འདུག་ད་ཡུ་ཊུབ་གི་གླ་ཆ་ད་ཧ་ལས་པ་ཡག་པོ་སྤྲད་ཀྱི་འདུག་ར། ཡག་པོ་ཕུལ་གྱི་འདུག་ལབ་ར། ད་ཡུ་ཊུབ་གི་ཡ། ཡུ་ཊུབ་འདི་དཔེ་དྲིན་ཆེན་ངའི་ཆེད་དུ་ཡ། གཅིག་པུ་གཅིག་གིས་ང་ཚོ་བོད་པ་ཡུ་ཊུབ་པར་ད་ གཅིག་མེད་པ་ཅིག་ད་འཛམ་གླིང་ནང་ཡུ་ཊུབ་པ་ཆ་ཚང་ཆེད་དུ་དྲིན་ཆེན་པོ་རེད། ད་ཡུ་ཊུབ་དེ་ཡ་ཡུ་ཊུབ་ཀྱི་པི་ལེཊ་ཕོམ་དཔེ་དྲིན་ཆེན་པོ་རེད། ཡིན་པ་ནས་དཔེ་ཁ་ལོ་སྒོར་མོ་རག་པ་ནང་བཞིན་མི་འདུག་སེམས་ལ་བདེ་བ་དེ་མི་འདུག་ཡ། ཁྱོད་རང་འབུམ་གཅིག་བསགས་ན་ཡང་མི་འདུག་མི་མང་པོ་ད་ང་འགྲོ་ཡིན་ན་ད་མཆན་གཅིག་གཅིག་གིས་འདི་བྱེད་ཀྱི་འདུག་ང་ལ་སེམས་ལ་འདི་བྱེད་ཀྱི་འདུག་ད་གནོད་སྐྱོན་སྤྲད་ཀྱི་འདུག་ཡ། ཤུགས་ཆེན་པོ་དཔེ་སྤྲད་ཀྱི་འདུག་དངོས་གནས་ལན་ད། ད་ལྟ་བར་དུ་ང་རང་ཕྲག་དོག་བྱས་འདི་བྱེད་ཀྱི་འདུག་ཁྱོད་ཚོ་འདྲ་མི་སྟོན་ཡོད་རེད་ཡ། དངོས་གནས་ང་ཨེ་འདྲ་མེད་ཡ། ད་ད་རེས་མཐའ་མ་ཡིན་དུས་ངས་ཚང་མ་ལབ་རོགས། ཨ་ནི་དེ་འདྲ་སོང་ཙང་ད་ངེད་ཀྱི་ད་བརྙན་ཐུང་ད་ག་ཙམ་ཁ་ལོར་ད་ད་རིང་མཐའ་མ་འདི་རེད་ལབ་ཡ་རོ། ཨ་ནི་ཁྱོད་ཚོ་ག་ལེ་རེད། དགོངས་པ་མ་ཚོམ་ལས་ད་བུ་ཡ་རབས་ལ་རྒྱབ་སྐྱོར་བྱེད་མཁན་ཡོད་རེད། ད་སྙིང་རྗེ་ཁོ་ཚོ་དྲན་གྱི་ཡོད་ཀྱི་རེད། ག་ད་ད་མཆན་སྐྱོན་ན་སྐྱོན་མི་འདུག་ད་ག་རེ་བྱེད་ན་བྱེད་མི་འདུག་སྐུ་མཁྱེན་ཁྱོད་ཚོ་ཡ་ངས་ཅིག་ལྟད་མོ་གཞན་པ་ལ་འགྲོ་བྱས་ཁྱོད་ཚོ་མཆན་ཨེ་འདྲ་འགྲོ་མ་སྐྱོན་རོགས་བྱེད་ལབ་མི་འདུག་ག་ལེ་རེད། བུ་ཡ་རབས་ད་ཁྱོད་རང་ཀམ་བེག་བྱེད་འདྲ་འདུག་སྐུ་མཁྱེན་མ་སྐྱོན་རོགས་བྱེད། ང་འདི་ལྟད་མོ་འདི་བཞག་བྱས་ཨ་ནི་ང་རང་བརྒྱུད་ལམ་འདི་ཁ་ལོར་རྩ་བ་ནས་བེད་ཁོ་ར་མེད་པ་བཟོས་ཡ་རོ། ད་འདི་ད་རིང་བརྙན་ཐུང་འདི་ད་འདི་ཁྱབ་བསྒྲགས་འགྲོ་ལོར་ད་གསལ་བསྒྲགས་འགྲོ་བྱེད་ཐུབ་མི་འདུག་ཡ། ག་རེ་སྐུ་མཁྱེན་བརྙན་ཐུང་ད་ང་འདི་ང་ད་འདི་ཡིན་པ་དངོས་གནས་འདི་དངོས་གནས་རང་སྟོན་གྱི་ཁ་ཆ་ཐབས་ཤེས་བྱེད་མཁན་མི་ཅིག་ཡ་འོ་འདི་ཡིན་པ། ཨ་ནི་རྫུན་མ་འགྲོ་ཕིལ་ཊར་འགྲོ་བྱེད་ག་རེ་ཟ་ཡག་ཏོ་བྱེད། ཨ་ནི་མི་འགྲམ་ལ་ཁ་ལོག་རེད། བྱེད་ཐུབ་མི་འདུག་ད་ག་རེ་ལབ་རེད་ཤེས་ཀྱི་ཨ། རྫུན་མ་ཡིན་ན་ངས་རྫུན་མ་རེད་ལབ་ལབ་ཀྱི་ཡོད་ད་ལགས་ལ་ཡ། ང་རང་གིས་རྫུན་མ་བྱས་ན་ངས་རྫུན་མ་རེད་ལབ་ཁྱོད་ཚོ་ཧ་གོ་ཆུ་ཐོག་བྱེད་ཀྱི་ཡོད་མི་འདུག་གཞན་པ་རྫུན་མ་ཡིན་བྱས་ཡང་བཀག་བྱས་མི་འདུག་ང་རང་བཀག་ཡོད་ར། ང་རང་བརྙན་ཐུང་བཟོ་བ་བརྙན་ལེན་འདོད་མི་འདུག་ཨ་ནི་ག་རེ་ཟ་རྫུན་མ་རྫུན་མ་དེ་ངེད་ཀྱིས་བཀག་བྱས་མི་འདུག་ཨ་ནི་ཁྱོད་ཚོ་ལ་དངོས་གནས་འགྲོ་སྟོན་གྱི་ནི་ད་ལྟ་བར་དུ་ངས་ནམ་ཡང་བྱས་མེད་རོ། ཨ་ནི་ད་ད་ག་ར་རེད། ད་that's it ཡ། ད་བརྙན་ཐུང་མ་བཟོས་ད་འཇམ་ཐིང་ངེ་ད། མ་དཀའ་ངལ་དེ་ཚོ་ཡ་སེམས་ཤུགས་ཡོད་བྱས་ན་སོ་བཅའ་ཡོད་དུ་དངོས་གནས་བར་ཁྱོད་ཚོ་ཧ་གོ་མ་རེད་ད། ད་དཀའ་ངལ་དེ་ང་རང་ཁྱེར་དེ་བར་ཁྱོད་ཚོ་ད་བྲེལ་ལེ་ལོ་རེད་ཡ། སེམས་ཤུགས་མ་ཆག་ག་ཡོད་མ་རེད་ཡ་མེད་བཏང་ནས། ང་ལ་ཡོད་མང་པོ་མ་དཀའ་ངལ་ཨེ་འདྲ་མང་པོ་སླེབས་སོང་ཡ། མ་དཀའ་ངལ་ཚང་མ་ལ་ད་ཁྱོད་ཚོ་ཐོབ་སོང་ལས་རང་ཁྱོད་ཚོ་ཐོབ་སོང་། ཁྱོད་ཚོ་བུ་ཡ་རབས་དེ་གཏོར་སོང་། ཁྱོད་ཚོ་ཚང་མ་ལ་congratulations ལབ་ཡིན། ཨ་ནི་དེ་རིང་བརྙན་ཐུང་ད་ག་ཙམ་ཡིན་རོ། ཨ་ནི་ད་སྐུ་མཁྱེན་ལོ། ངའི་ཡིན་མེ་སེ་ཇི་ད་ག་རང་ཡིན་འདུག་ལོ། ཚང་མ་ལ་སེམས་པ་བཟང་པོ་བྱེད་ལ་ཡིན་ལོ། སེམས་པ་བཟང་པོ་བྱེད་རོགས་བྱེད་སྐུ་མཁྱེན། ཚང་མ་བོད་མི་ཚང་མ་མཐུན་སྒྲིལ་གྱིས་ལོ། མཐུན་སྒྲིལ་གྱིས། ཨ་ནི་ང་ཚོ་བོད་པ་ནང་ལོགས་ལ་མི་འདོད། སྐྱོན་ཡོད་ན་མཛུབ་གུ་བཙུགས་རོགས་བྱེད་ལན་རོ། འཇམ་ཐིང་བསྡད་རོ། རྒྱབ་ལ་ཡོ། ཨེ་འདྲ་འདྲ་བྱེད་ཀྱི་འདུག་སྐུ་མཁྱེན་ནམ་ཡང་མ་ལབ་རོགས་བྱེད་ལན་རོ། ངེད་ཀྱི་རེ་བ་ད་ག་རང་ཡིན། ད་རིང་བརྙན་ཐུང་མཐའ་མ་དེ་བརྒྱུད་ནས་མི་འདོད། དེ་རིང་བརྙན་ཐུང་འདི་ད་ད་རིང་ངེད་ཀྱི་བརྙན་ལེན་དགོས་རྒྱུ་མཚན་གཙོ་བོ་དེ་འདི་ཡིན་པ། ང་ལ་མ་དཀའ་ངལ་ཆེད་དུ་ཡ་ཁོང་ཚོའི་ཆེད་དུ་ཡིན་ད། ཁོང་ཚོ་གིས་ད་ད་ལྟ་བར་དུ་ང་ལ་ཁ་ལ་ཡི་རེད། སྡུག་ཅག་ཁྲིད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 ་ངེས་ད་འདིར་ཟེར་དྲང་པོ་བཤད་ན་མི་འདོད། མི་ངོ་མ་ཤེས་མཁན་ང་ངོ་མ་ཤེས་མཁན་ཡ། ཨེ་འདྲ་ཁྱོད་ནི་མར་བཤད་ལས་ར། ཚང་མ་ང་རང་ངོ་ཤེས་མཁན། ང་རང་ཚོ་གཅིག་ཡོད་ཚང་གཅིག་ནས་ཐོན་མཁན་རེད་མི་འདོད། མི་སྤུན་ཀྱག་ལེགས་མི་འདུག་ག་རེ་ཟ། ངོ་ཤེས་རྒྱུ་རེད་ཡ། པད་ཁོ་ར་གཞིས་ཆགས་གཅིག་པ་ཨེ་འདྲ་འགྲོ་རེད་ར། མ་དཀའ་ངལ་100%རེད། ད་འདི་ངས་བྲིས་ནས་སྟོན་འདུག་ས་རེད་ཡ། བྲིས་ནས་ལབ་འདུག་ས་རེད་ར། མ་དཀའ་ངལ་ཚང་མ་ཨེ་འདྲ་ལེགས་འདུག་ར། ཁྱོད་ཚོ་ལ་ཐོབ་སོང་ལབ་ད་བུ་ཡ་རབས་ཀྱི་ད་རེས་ཅེ་ནལ་གཏོར་བཤིག་བཏང་སོང་ལབ་ཀྱི་རེད་དྲན་བྱུང་ཨ། I'm going nowhere, baby. ང་ག་བ་ཀུ་ཅིག་ག་ལོར་ད་ང་ག་བ་འགྲོ་གི་ཡོད་མ་རེད། ང་ད་ག་རང་བསྡད་ཀྱི་རེད། བུ་ཡ་རབས་ཀྱི་མིང་འདི་ཡར་ཁྱེར་ཅིག་འགྲོ་གི་རེད། ཁྱོད་ཚོ་གི་ཆུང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 ་ལབ་རྒྱུ་དང་ཁྱོད་ཚོ་གི་ཆོ་མི་རྒྱུ་ལབ་རྒྱུ་དེ་ཚོ་ལ་ང་སེམས་ཤུགས་ཆག་བྱེད་མི་འདོད་མེད་པ་བཟོ་གི་དྲན་ཟེར། ད་རིང་བརྙན་ཐུང་དེ་དམིགས་བསལ་ཧེ་ཊར་ཆེད་དུ་ཡོད་རོ། ཧེ་ཊར་ཆེད་དུ་ཡོད། དུས་ཚོད་མང་པོ་འགྲོ་ཅིག་འགོར་སོང་། ཚང་མ་ལ་སྙིང་ཐག་པ་ནས་དགོངས་དག་ལན་དང་དགོངས་དག་ཞུ་གི། ད་ང་ལ་དགའ་མཁན་ཡོད་མང་པོ་འདུག་སྙིང་རྗེ། མི་པོ་ཟི་ཊིབ་མང་བ་འདུག་འཛམ་གླིང་ལ་ཡོད། ཧེ་ཊར་ཟེར་ས་ད་འདིར་ད་ཁོ་ཚོས་མགོ་ཚོས་མ་རེད་ཡ། ངེད་ཀྱི་ཧེ་ཊར་སྐོར་ཁ་ཅིག་ལབ་ཀྱི་མེད། རྒྱུ་མཚན་ཁ་ཅིག་ལབ་ན་ང་ལ་དེ་ཧེ་ཊར་མིན་དེ་ལས་ད་མ་དགའ་མཁན་ལས་ད་མ་དགའ་མཁན་ཚང་མ་ང་ངོ་ཤེས་མཁན་རེད་ཤག་ངོ་ཤེས་མཁན་ཞིག་སྙིང་རྗེ་དེ་མ་ཐུབ་རོགས་ཨེ་འདྲ་འགྲོ་ཡ། སྙིང་རྗེ་རེད་ཤག་ཨ་ཉོ་ཀོ་ཉོ་ལས་ཤག་དེ་ཨེ་འདྲ་ཨེ་འདྲ་བྱེད་ཤག་འོ་འདི་ཁྱེད་ཚོ་ངེད་ཀྱི་མིན་དེ་བེད་ཁོ་ར་མཚམས་བཞག་གི་དྲན་ཟེར། ནམ་ཡང་བཞག་གི་མ་རེད། འོ་སེ་ཁྱེད་ཚོ་ཞིག་འདི་ལ་འོ་སེ་འདི་ལ་འོ་དྲན་ཟེར་ག་ལེ་རེད། ཨ་ནི་འདི་ལ་འོ་དྲན་ཟེར་བེ་བེ་འདི་ཡུ་ད་བེ་ཡུ་ད། ཡ། ད་རིང་བེག་ཡོད་ད་ཁྱེད་ཚོ་གཟིགས་ག་དེ། དེ་ཚོ། དོ། དོ། བུ་མོ་ཅིག་ད་སི་པེ་ཤ་ལི་ཡ། ཁྱེད་ཚོ་དགོས་ཡོད་ན་བུ་ཡ་རབས་ལ་འབྲེལ་བ་བྱེད། ཐད་ཀར་ད་ང་ལྡི་ལི་ཡོད་རོ། ཨ་ནི་རྗེས་མ་ཡང་ལྡི་ལི་ཡོད་སྲིད་མ་སྲིད་དེ་བརྒྱ་ཆ་རེད་རོ། ཚང་མ་ལ་དངོས་གནས་ལྕགས་པོ་བྱེད། ཨ་མ་ཕ་མ་སྤུན་ཀྱག་ལ་ཡག་པོ་བྱེད། ཨ་ནི་ད་ལྟ་བསྡད་པའི་རིང་ལ་ཚང་མ་ལ་སྐད་ཆ་འཇམ་པོ་བཤད་ཀྱི་ཐབས་ཤེས་བྱེད། ང་རང་ང་འགྲོ་ནས་ད་ཁྱོད་ཚོ་མཐོང་གི་ངས་ཀྱི་རུབ་ཞེ་ན་ཚོགས་ཤིག་ཏོ་གལ་ཤེས་དོན་མི་འདུག་འོན་ཏེ་ངས་ཀྱི་རི་ཡལ་རེད་རོ། ཨ་ནི་ཡིན་ནའི་ང་རང་གི་ང་རང་ཡར་རྒྱས་བཏང་ཐབས་ཤིག་ད་ང་ཅིག་ཉིད་ཀྱི་བསམ་བློ་ན་ག་འདྲས་ལབ་ན་ད་ང་མི་ལུས་ཐོབ་ཡོད་རོ། མི་ལུས་ཐོབ་ཡོད་དེ་མི་འདི་གཞན་པ་ཚང་མ་ཡ་མེད་བཏང་ལས་ཆོག་སོ་སོ་ཡར་རྒྱས་བཏང་ལས་ཆོག་འོན་ཏེ་ད་སོ་སོ་ཡར་རྒྱས་འགྲོ་ཨ་ནི་ཤི་ན་ཡ་དེ་ཤི་དུས་བསམ་པ་ལ། འགྱོད་པ་དེ་ཉུང་བ་ཡོད་རེད་དྲན། སོ་སོ་ཡར་རྒྱས་བཏང་མི་བསད་པ་དང་འདི་བར་ལ་སྤྱི་བཏང་ནས་མི་བསད་དེ་ད་དཔེ་ལས་སླ་བོ་རོ། ཨ་ནི་བཟོད་པ་སྒོམ་མེད་དང་སེམས་པ་བཟང་པོ་བྱེད་ཤི་ཏོ། ཨ་མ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 ། འཛམ་ན་དཀའ་ལས་ཁག་ཤོས་རེད་ཨ། བཟོད་པ་སྒོམ་མེད་དེ་ལས་ནས་སེམས་པ་བཟང་པོ་བྱེད་ལས་སླ་བོ། བཟོད་པ་སྒོམ་མེད་དེ་ཨ། སེམས་པ་བཟང་པོ་ལབ་ན་ངས་ཡོད་ད་འདིར་ད་ངས་ཅི་ད་པར་སི་པེག་ཊིབ་ལ་ག་འདྲས་ལབ་ན་སེམས་པ་བཟང་པོ་ལབ་ན་ཁྱོད་རང་ཁ་ནས་ཁ་ལོར་ད་ཁོང་ཁྲོ་ཟ་དུས་སྐད་ཆ་དོན་གྱི་དང་། མ་བཤད། འོན་ཏེ་འདི་བཤད་ཚར་ན་མི་འདོད་ཁྱོད་རང་ཏུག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 ་ཡང་འདི་ག་འདི་ཀ་བར་ཨབ་ཀ་བར་ཨབ་བྱེད་བྱེད་དུ་སྐད་ཆ་མང་པོ་དོན་གྱི་ཆོ་མེད་གི་ཡོད། སྐད་ཆ་ཆོ་མེད་གི་བཤད་ཚར་ན་མི་འདོད། མང་པོ་མང་པོ་དོན་ར་ཨ་ནི་བད་དགྲ་བྱས་ཡ་ཆོག་སྙིང་རྗེ་བད་དགྲ་བྱ། དེང་སང་དུས་ཚོད་ལ་ཨ་ནི་སྤྱི་ཚོགས་ནང་བསླབ་བྱ་རྒྱག་མཁན་ཡག་པོ་མེད་ན་ཨ་ནི་ད་དུང་འདི་ལས་དགྲ་མང་བྱས་སྤུན་ཀྱག་བར་ལ་དགྲ་བྱ། གྲོགས་པོ་བར་ལ་དགྲ་བྱ་འདི་བྱེད་ཀྱི་འདུག་འོ་འདི་གི་དེ་ཚོ་གཟབ་གཟབ་བྱེད་ལས་ཡིན། ཨ་ནི་བརྙན་ཐུང་དཔེ་རིང་པོ་བྱས་སོང་ཡ། ཚང་མ་ལ་དགོངས་འགལ་མེད་པ་ཞུ་ལས་ཡིན། ཚང་མ་ལ་བཱའི་བཱའི། འཛུམ་མདངས་ཤིག་སྟོན་དང་།